རང་ཡུལ་ལོག་རྒྱུ་བྱུང་ན། བཙན་གནོན་མྱོང་དགོས་མེད་ན། སྐྱིད་པོ་སྡོད་རྒྱུ་ཡོད་ན། དམར་གསོད་གཏོང་གི་མེད་ན། ཨ་ནི་ད་ངའི་མིང་ལ་བསོད་ནམས་དོན་གྲུབ་ལབ་ཀྱི་ཡོད། ད་ལྟ་ཧྥ་རན་སི་གི་ལྷོ་ཕྱོགས་ལ་བསྡད་ཀྱི་ཡོད། ལྷོ་ཕྱོགས་གོ་ནོབ་ལ་བསྡད་ཀྱི་ཡོད། ཨ་ནི་ད་ཧྥ་རན་སི་ལ་2017ནས་སླེབས་རྒྱུ་ཅིག་གི་བོད་པ་ཅིག་ཡིན། ད་ད་ལྟ་ཧྥ་རན་སི་ནང་ལ་ལྕགས་ཐོག་ཞོན་ནས་བོད་དོན་སྐོར་སྐྱོད་འགྲོ་ཡ་གི་ལས་གཞི་འདི་ད་བསམ་བློ་འཁོར་ཡ་འདྲ་བོ་ཆ་བཞག་ན་ད་དཔེ་ལོ་མང་པོ་སྔོན་ནས་ཡིན། ད་བསམ་བློ་འཁོར་ཡ་འདི་ཡིན། ད་གྲ་སྒྲིག་བྱས་ཡ་འདི་ཡིན་ན་ལོ་གསུམ་ཞིག་སྔོན་ནས་གྲ་སྒྲིག་བྱེད་རྒྱུ་ཡིན། ད་ལོ་གསུམ་ཞིག་སྔོན་ནས་གྲ་སྒྲིག་བྱས། ཤོག་གུ་དེ་ཚོ་བཟོ་ཡ་ལས་ད་དཀའ་ལས་ཁག་ཤོས་དེ་ཤོག་གུ་དེ་བཟོ་ཡ་དེ་རེད། ཤོག་གུ་ནང་ལ་ཡ་སྐད་ཡིག་གསུམ་ཐོག་ནས་བཟོས་བཞག་རེད། བོད་ཡིག་ཨིན་ཇི། ཨ་ནི་ཧྥ་རན་ཆི་ནང་ལོགས་ལ། ཨ་ནི་འདི་གཅིག་པོ་དེའི་ལས་གཞི་དེ་སྔོན་མ་2016ནས་ད་ལྟ་དེ་ནེ་ཐར་ལན་ལ་ཨ་ནི་གསུམ་བཅུའི་དུས་དྲན་སྐབས་སུ་ངས་འདུག་བྱས་ནས་གྲ་སྒྲིག་དེ་ཚོ་ཚང་མ་ཚར་ཚར་རེད། ནས་ཤོག་གུ་དེ་ཚོ་ཚང་མ་ཡོ་རོབ་སྤྱི་འཐུས་ལ་འདུག་བྱས་ནས་དེ་འདྲའི་ལས་གཞི་ཅིག་ཡོད། ང་ཡོ་རོབ་ལ་ཨ་ནི་བོད་དོན་སྐོར་སྐྱོད་འགྲོ་གི་ལབ་དུས་དེ་ཁོ་ཚོ་དམིགས་བསལ་ཟེར་ཡས་ཀྱི་བྱས་ཡོད་མ་རེད། ཨ་ནི་ཐམ་ཀ་དེ་ལ་ཡོ་རོབ་ད་འགྲོ་མ་ཐུབ་དུས་དེ་ད་ཧྥ་རན་སི་ནང་ལ་ད་མཐའ་མའི་གདམ་ག་དེ་ཧྥ་རན་སི་ནང་ལ་སྐོར་སྐྱོད་བྱས། ག་རེ་ཧྥ་རན་སི་ནང་ལ་ཆོག་མཆན་ཟེར་དམིགས་བསལ་དགོས་ཀྱི་མི་འདུག་ཨ་ནི་ཡོ་རོབ་ཚང་མ་ལ་འགྲོ་དགོས་བྱུང་ན་ཏོག་ཙམ་ཡོ་རོབ་ཀྱི་ས་ཆ་འགའ་ཤས་ལ་ཏོག་ཙམ་ཉེན་ཁ་ཡོད་རྒྱུ་ས་ཆ་འདྲ་ཡོད་རེད། འོང་དེ་ཚོ་ལ་ཆོག་མཆན་འགྲོ་མེད་ན། ཡང་ལམ་ཁ་དཀྱིལ་མ་ནས་ཚུར་ལོག་བཏང་ན་ཏོག་ཙམ་དཀའ་ལས་ཁག་པོ་འདུག་འོང་བསམ་ཚེ་ཆོག་མཆན་འགྲོ་ཞུ་ཡག་བྱེད་དུས་ཡོ་རོབ་སྤྱི་འཐུས་ལབ་བྱས་ནས་དམིགས་བསལ་གྱི་ལན་སྤྲད་མ་སོང་། འོ་དེ་འདྲའི་འགྲོ་བཞིན། སྤྱིར་བཏང་ངས་ལས་འགུལ་སྤེལ་ནས་ད་དེ་རིང་ཉི་མ་66དེ་རེད། ཨ་ནི་ད་བར་དུ་ལས་འགུལ་སྤེལ་རྒྱུ་ན་ནི་ཐོག་མར་དུ་བ་ལ་འགོ་བཙུགས་དུས་ཀྱི་བོད་པ་ཚང་མ་ཧ་མ་གོ་འགྲོ་བྱས། ས་གནས་ག་བ་སླེབས་ཡོད་ཧ་མ་གོ་བྱས། ག་བ་ལྟ་དགོས། ངོ་དེབ་ནང་ལྟ་དགོས། ཨིན་སི་ཊ་གྷ་རམ་ལྟ་དགོས། ཧ་མ་གོ་ནས་ཏོག་ཙམ་ལྷག་རེད། དེ་རྗེས་ལ་བོད་པ་ཚང་མ་འདྲ་བོ་ཧ་གོ། ཨ་ནི་ས་གནས་ས་གནས་ནས་ད་གྲོང་ཁྱེར་ཆེ་ཡ་ཆེ་ཡ་དེ་ཚོ་སླེབས་ན་བོད་པ་ཚང་མ་ཡུལ་ཤག་ཤག་འགྲོ་རེད། ད་དཔེ་ཆ་བཞག་ན་ང་དང་ཤོས་ནས་བོད་པ་ཐུག་ས་དེ་ཝ་ལོན་སི་ནས་ཐུག་རྒྱུ་རེད་བ། ཝ་ལོན་སི་བྱས། ཨ་ནི་མོན་པི་ལི། དེ་ནས་ཏུ་ལུ་སི། ནན་ཊི། ད་དེ་གཡས་གཡོན་ཚང་མ་ཡོད་རེད་བྱས་རེད། དེ་ཚང་མ་བོད་པ་འདུག་ད་གཙོ་བོ་དེ་བོད་པ་རང་མ་རེད། ད་ངས་ཐུག་ཡ་དེ་གཙོ་བོ་དེ་བོད་པ་ཐུག་ཡ་མ་རེད། གཙོ་བོ་དེ་ཕྱི་རྒྱལ་མི་དེ་ཚོ། ད་ཕྱི་རྒྱལ་མི་དེ་ཚོ་མཐོང་ན་དང་པོ་མཐོང་ན་འདི་བོད་རྒྱལ་དར་དེ་མཐོང་ན་ཨ་ནི་ཁ་ཐུག་ང་ལ་ན་མ་སྟེ་ལབ་ཡོང་གི་འདུག་ཨ་ནི་ངས་ན་མ་སྟེ་མ་རེད། བཀྲ་ཤིས་བདེ་ལེགས་རེད། འགའ་ཤས་ཕྱི་རྒྱལ་མི་འགའ་ཤས་ཐུག་རྒྱུ་དེ་ཚོ་ནི་ཨ་ནི་ངས་ལོ་མང་པོ་རྦད་དེ་བོད་ལ་རྒྱབ་སྐྱོར་བྱས་ཡོད། ཨ་ནི་ལོ་མང་པོ་རྒྱབ་སྐྱོར་བྱས་ཡོད་ལབ་ཀྱི་འདུག་ར། བོད་རྒྱལ་དར་ངོ་ཤེས་ཀྱི་མི་འདུག་དེ་འདྲའི་ཕྱི་རྒྱལ་མང་པོ་ཐུག་ཡོད་འདུག་ཨ་ནི་ཕལ་ཆེར་ངས་འདུག་སེ་ལྟ་བས་ན་ཕྱི་རྒྱལ་མི་དེ་ཚོ་ཚང་མ་བོད་དང་བལ་ཡུལ་འཁྲུག་མེད་ན་བསམ་ཡས་འདྲས་ཀྱི་བསམ་བསམ་འདྲ་བོ་ཅིག་ཚོར་བ་སླེབས་ཀྱི་འདུག་འོ་བྱས་ཙང་ངས་ག་དུས་ནས་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད། བོད་དེ་བལ་ཡུལ་མ་ཡིན་པ་དང་བོད་དེ་ཨ་ནི་རྒྱལ་ཁབ་ཅིག་ཆེན་པོ་ཅིག་ཡིན་པ་དང་འོ་དེ་འདྲའི་འགྲེལ་བཤད་རྒྱབ་བསྡད་ཡོད་དང་། ཨ་ནི་བོད་ཧ་མ་གོ་དུ་ངེད་ཀྱི་ཕྱི་རྒྱལ་མི་འགའ་ཤས་ཅིག་འདུག་ཟེར། ད་ལྟ་བར་དུ་ཕྱི་རྒྱལ་མི་ཐུག་མཁན་དེ་ཚོ་ཚང་ལ་ཨ་ནི་ངའི་ཤོག་གུ་ད་ལྟ་བོད་དོན་དྲིལ་བསྒྲགས་ཀྱི་ཤོག་གུ་ད་ལྟ་ངས་ཅིག་སྟོན་གྱི་ཡིན་ད། འདི་འདྲ་བོ་ཅིག་སྟོན་ན་ཁོ་ཚོ་འདི་འདྲ་བོ་སྟོན་ན་འདི་ལ་ཡ་བོད་ལ་རྒྱབ་སྐྱོར་བྱེད་རོགས་ལབ་བཞག་དོ། འདི་འདྲ་བོ་སྟོན་ཡོད་ན་ཁོ་ཚོ་ལམ་སང་ཁོ་ག་རེ་བཤད་ཡོང་གི་འདུག་ལབ་ན། ཅིག་བོད་ལ་རྒྱབ་སྐྱོར་ལབ་དུས་དཔལ་འབྱོར་གྱི་རྒྱབ་སྐྱོར་དགོས་ཀྱི་མེད་ན་ལབ་སོང་། ད་ལམ་སང་ཕྱི་རྒྱལ་མི་དེ་ཚོ་སྒོར་མོ་10་15འདྲ་བོ་ཞིག་ང་ལམ་སང་སྤྲད་དགོས་འདུག་ད་ངས་ང་ཕྱི་རྒྱལ་མི་ད་ལྟ་བར་དུ་ཕལ་ཆེར་ལམ་ཁར་ཐུག་རྒྱུ་ལ་སྒོར་མོ་1ལེན་མེད། ག་ཅི་ན་ངས་ཕྱི་རྒྱལ་མི་དེ་ཚོ་ཚང་མ་ལ་ཁོ་ཚོ་གི་འབོད་སྒྲ་འབོད་ཚིག་དེ་ཐབས་ཤེས་བྱེད་དགོས། དཔེ་ཆ་བོད་ལ་རྒྱབ་སྐྱོར་དགོས་ལབ་ཀྱི་ཚིག་ཅིག་བོད་ལ་རང་དབང་དགོས་རེད་ལབ་འདྲ་བོ། ད་བོད་ལབ་དེ་ད་དུང་རྒྱ་མིའི་འོག་ལ་མྱངས་འདུག་ལབ་དེའི་གི་ཚིག་དེ་ཚོ་ཚང་མ་རྦད་དེ་བརྙན་ཐུང་བཟོ་ཡ་གི་དེ་འདྲས་གི་བྱས་ནས་ཁོ་ཚོ་ལ་པེ་ཤག་གི་ང་ལ་རྒྱབ་སྐྱོར་མ་དགོས་ཟེར། ང་ཁྱོད་ཚོ་གི་སྐད་དེ་རྒྱབ་སྐྱོར་དགོས་གི་ལབ་ནས། ད་བོད་པ་རྩ་ནས་ངས་ཞལ་འདེབས་ལེན་ཡ་དེ་ཚོ་ཚང་མ་ད་ལྟ་བར་དུ་ལེན་རྐྱང་བྱས་བཞག་མ་གཏོགས་དེ་ཚོ་བཀག་བྱེད་རྒྱུ་ཅང་མེད། ཡིན་ནའི་ཕྱི་རྒྱལ་རྩ་ནས་ཞལ་འདེབས་ཚང་མ་ལེན་གི་མེད་ཡ། འོ་དེ་འདྲས་འདྲ་བོ་ཅིག་ཨ་ནི་དེ་ནས་ཕྱི་རྒྱལ་མི་དེ་ཚོ་བོད་སྐོར་ལ་ཧ་གོ་རྒྱུ་འདྲ་བོ་དེ་འདྲས་གི་ས་ཆ་དེ་འདྲས་དེ་འདྲས་ཡོད་རེད་ལབ་ཡོད་ན། ཨ་ནི་ངས་ས་ཆ་རིང་ཐུང་ལ་མ་ལྟོས་ད་དཔེ་ཆ་བཞག་ན་ཀི་ལོ་མི་ཊར་80ཡིན་ནའི་རེད། སྤྱི་ལེ་80ཡིན་ནའི་རེད། 70ཡིན་ནའི་རེད། 50ཡིན་ནའི་ས་ཆ་དེ་ལ་བོད་པ་དེ་འདྲས་རྒྱབ་སྐྱོར་བྱེད་མཁན་ཡོད་ལབ་ན་ངས་དེ་ལ་ས་ཆ་དེ་ལ་འགྲོ་ཤག་ཤག་ཨ་ནི་འདུག་སེ་འགྲོ་བསྡད་ཀྱི་ཡོད། འོ་དེ་འདྲས་འདྲ་བོ་ཅིག་རང་ཡུལ་ལོག་རྒྱུ་བྱུང་ན། མི་ཡུལ་བསྡད་དགོས་མེད་ན། རང་བཙན་འཕྲོག་མཁན་མེད་ན། རྒྱ་དམར་དགྲ་བོ་མེད་ན། བོད་རྩིས་བོད་ལ་ལོག་རྒྱུ་བྱུང་ན། བོད་རྩིས་བོད་ལ་ལོག་རྒྱུ་བྱུང་ན། I encourage. We are very proud today to welcome Sonam here, who has been running around France to meet with the Tibetan people, but also to acknowledge about the situation in Tibet. Here is the city hall of the 11th district in Paris that is supporting Lhasa, and we also support Tibetan, and we support the freedom for Tibetan, but also the self-determination. And we really thank you very much for coming to visit us, and just we will continue to support we and Pegalo. Yeah, so I'm very happy to welcome people fighting for Free Tibet here in Paris, and especially in the 11th arrondissement of Paris. As you know, we have a symbolic partnership between the 11th arrondissement of Paris and Lhasa, because it's an important fight and for us, and people fighting for their freedom will always be welcome here in Paris, in France, and in our district. Thank you. རང་ཡུལ་ལ་རྒྱུག་བཅུག་ན། བཙན་གནོན་མྱོང་གི་མེད་ན། ད་ད་དུང་ཟླ་བ་གཅིག་དང་ལྷག་ཅིག་རྩིས་རྒྱག་གི་ཡོད། ད་ངས་ད་མཐའ་མ་དེ་ད་ལྟ་གལ་ཆེ་ཤོས་འགྲོ་ས་གཅིག་དེ་དེ་སི་ཏྲ་སི་བུར་ལ་ད་ཡུ་རོབ་པར་ལི་མེན་ཊི་ཡུ་རོབ་གྲོས་ཚོགས་ཀྱི་མདུན་ལ་གཅིག་འགྲོ་ཡ་གཅིག་ར། དེ་ནས་ད་ལྟ་དེ་ཇི་ནི་ཝ་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཡོད་ར། འོ་དེའི་གི་དེ་གཉིས་གཉིས་ད་གཙོ་བོ་འགྲོ་གི་ད་ད་ལྟ་དེ་ཇི་ནི་ཝ་ལ་མར་དེ་འདྲ་འགྲོ་བྱས་ནས་ཧ་ལམ་ཟླ་བ་གཅིག་དང་ལྷག་ཅིག་འགོར་ས་རེད་བསམ་བསམ་རེད་འདུག་འོ་དེ་གཏན་འཁེལ་གྱི་མེད། ག་ཅི་ལབ་ན་ད་ལམ་ཁ་ལ་ལྕགས་རྟ་འཕྲོ་བརླག་འགྲོ་གི་འདུག་ཨ་ནི་དཔེ་ཆ་བཞག་ན་དེ་ནི་ཉི་མ་གཅིག་མི་ཞུ་བས་དེ་བར་དུ་དེ་འདྲ་མི་ཞུ་མེད་ནས་ལབ་ཐུབ་ཡ་དཔེ་དཀའ་ལས་ཁག་པོ་འདུག་ག་ཅི་ལྕགས་རྟ་དེ་ཚོ་འཕྲོ་བརླག་འགྲོ་ཡ་དང་ཨ་ནི་མཚམས་མཚམས་ལམ་ཁ་དེ་ཚོ་ཚང་མ་ཡིན་པས་དེ་བརྟན་པོ་མི་འདུག་ག་ཅི་གྱེན་འཛེག་དགོས་ས་མང་པོ་འགྲོ་ཡོད་ན་དུས་ཚོད་མང་འགོར་གི་འདུག་དཔེ་ཆ་ན་དེ་ས་བཀྲ་ནང་ལ་ཆུ་ཚོད་3་འགོར་གི་ཡོད་ལབ་ན། ཨ་ནི་གྱེན་མང་པོ་ཡོད་ན་ཨ་ནི་ཆུ་ཚོད་4-5་འདྲ་འགོར་ཏེ་འོ་དེ་འདྲའི་དཀའ་ངལ་དེ་ཏོག་ཙམ་ལབ་ཐུབ་ཡ་དཀའ་པོ་འདུག་ངས་ད་ལྟ་ལས་འགུལ་སྤེལ་ཡ་གི་ད་དམིགས་ཡུལ་གཙོ་བོ་རོ་དེ་ག་རེ་ལབ་ན་གཞོན་སྐྱེས་ཚོ་ལ་ད་སེམས་ཤུགས་སྤར་ཡ་འདྲ་བོ་བྱེད་དེ། དཔེ་ཆ་བཞག་ན་ངའི་བརྙན་ཐུང་ནང་ལ་འདུག་བྱས་ན་ག་དུས་ན་དཀའ་ལས་འཕྲད་དུ་རྒྱུ་དེ་ཚོ་མང་པོ་ཞེ་དྲག་སྟོན་གི་མེད། ག་ཅི་ན་ག་དུས་ན་ཅིག་འགྲོ་དུ་རྒྱུ་ཚང་མ་སྐྱིད་པོ་འགྲོ་ཅིག་ལྷོད་ལྷོད་འགྲོ་ཅིག་ས་ཆ་ལ་དཀའ་ངལ་ཞེ་དྲག་མེད་རྒྱུ། ད་ངས་དཀའ་ལས་ཡོད་རྒྱུ་ཚང་མ་དེབ་ནང་ལ་བྲིས་བཞག་ད། དེ་ཉིན་ཐོ་ནང་ལ་བྲིས་བཞག་ཉིན་ཐོ་དེ་རྗེས་མ་སྟོན་གི་ར། དེ་ནང་ལ་ང་ག་ཚོད་དཀའ་ལས་མྱངས་ཡོད་མེད་ག་རེ་མྱངས་ཡོད་མེད་ཚང་མ་ཉིན་ཐོ་ནང་ལ་ཡོད། ཡིན་ནའི་བརྙན་ཐུང་ནང་ལ་ཚང་མ་གཞོན་སྐྱེས་ཚོ་ལ་སེམས་ཤུགས་མ་བཅག་པ་བྱས་སེམས་ཤུགས་ཡར་སྤར་ཡ་ཆེད་དུ། ད་ང་ཡི་རྗེས་མ་ཨ་འདྲ་བྱེད་དགོས་ས་རེད་བསམ་བསམ་བྱུང་བ་དེ་གི་ཆེད་དུ་གཞོན་སྐྱེས་ཚོ་ལ་འདུག་བྱས་ནས་ཡིན། ད་འདི་ནང་ལ་འབོད་སྒྲ་གཙོ་བོ་དེ་ད་ལྟ་བོད་ནང་ལ་གི་ད་ཕྱི་ད་བོད་ནང་ལ་དངོས་གནས་ཚུལ་མང་པོ་ཡོད་རེད་ད། ཡིན་ན་ཡང་ད་འདི་ནང་ལ་ངས་དོན་ཚན་བོད་ནང་གི་དོན་ཚན་10་བྱས། ཨ་ནི་ཧྥ་རན་སི་ནང་ལ་དོན་ཚན་གསུམ། ད་ལྟ་བོད་པ་དམར་གསོད་བཏང་རྒྱ་མི་གསུམ་གྱི་དམར་གསོད་བཏང་རྒྱུ་གཅིག་ཡོད་དེ་གཅིག་བྱས། མི་ཚེ་སྐྱེལ་མེད་ཀྱི་དེ་བྱས། ཨ་ནི་ད་ལྟ་ཧི་མ་ལ་ཡའི་ཚིག་ལས་ཤོག་འོ་དེ་གི་དོན་ཚན་གསུམ་དེ་གི་གཅིག་འབོད་སྒྲ་རེད། འོ་ད་གཙོ་བོ་དེ་ཡིན། འདི་གཙོ་བོ་གཅིག་མ་རེད། ད་ལྟ་བར་དུ་ཕྱི་རྒྱལ་མི་ཐུག་རྒྱུ་ཚང་མ་ལ་ངས་ག་རེ་སྟོན་གྱི་ཡོད་ལབ་ན། ང་རང་གི་ད་ལྟ་ཏིག་ཏིག་ཚུལ་ཤོས་དེ་སྟོན་གྱི་ཡོད། དེ་ཧྥ་རན་སི་ནང་བསྡད་ཆོག་ཡ་གི་ཆོག་རྒྱུ་དེ་ཕྱི་རྒྱལ་མི་མང་པོ་ཅིག་ཧ་གོ་མི་འདུག་འདི་སྒང་ལ་རྒྱ་མི་བྲིས་ཡོད། རྒྱ་མི་གི་རྒྱབ་སྐྱོར་ལབ་ནས། ངས་དེ་འདྲས་བྲིས་ཡོད་རེད། ཁྱོད་ཚོ་ང་ཚོ་འདི་སྒང་ལ་སྐད་ཆ་བཤད་རོགས་བྱེད། ང་ཚོ་བོད་པ་ཡིན། བོད་པ་རྒྱབ་སྐྱོར་ཡིན། རྒྱ་མི་རྒྱབ་སྐྱོར་མེད་ལ། འོ་འདི་ཚང་མ་ལ་ཕྱི་རྒྱལ་མི་ཚང་མ་ཧང་སང་ཤག་འོ་འདི་ད་ལྟ་བར་དུ་ང་ཚོ་མང་ཕྱི་རྒྱལ་མི་ལ་མང་སྟོན་དགོས་དེ་གལ་ཆེན་པོ་རེད་ཤག་ཁ་ཅན་ཕྱི་རྒྱལ་མི་དེ་རྒྱ་མི་དང་བོད་པ་འཁྲུག་འགྲོ་གི་ཡོད་ས་རེད་ཕལ་ཆེར། འོ་བྱས་ཙང་འོ་འདི་དེ་འོ་ད་ངའི་འབོད་སྒྲ་གཅིག་རེད་ད། ད་གཞོན་སྐྱེས་ཚོ་ལ་ད་དཔེ་ཆ་བཞག་ན་ང་གི་ད་དུང་འདི་གི་ལས་འགུལ་སྤེལ་སྡོད་མཁན་དེ་ཚོ་ཚང་མ་ལ་མི་འགའ་ཤས་ཅིག་གིས་མཉམ་ཞུགས་བྱེད་ཀྱི་ཡོད་ལབ་ཀྱི་འདུག་ར། ད་ངས་མཉམ་ཞུགས་བྱེད་ཀྱི་ཡོད་ལབ་ན་དཔེ་ཆ་བཞག་ན་དེ་རིང་ང་ལ་ལས་འགུལ་འདི་ང་འགྲོ་སྤེལ་མཁན་ལ་མི་ལྔ་བྱུང་ཡོད་ན། ལྔ་བྱུང་ཡོད་ན་ལྔ་དེ་རུག་རུག་བྱས་ནས་མ་འགྲོ་བྱས། ལྔ་དེ་རུག་རུག་བྱས་ནས་མ་འགྲོ་བྱས། ང་ཚོ་ཚང་མ་ད་ལས་འགུལ་སྤེལ་གྱི་ལབ་དུས་སོ་སོ་སེམས་ཐག་བཅད་ཚར་ར། སེམས་ཐག་བཅད་ཚར་དུས། ད་ཁྱོད་རང་གིས་ད་ཤི་གི་ཡོད་ནའི་རེད། ན་གི་ཡོད་ནའི་རེད། ཚ་གི་ཡོད་ནའི་ད་སོ་སོ་ཐག་བཅད་འོར་ད། དེ་ཚོ་ཚང་མ་ཐག་བཅད། ཨ་ནི་ཐག་བཅད་ཚར་དུས། ད་ང་ཚོ་འཛོམས་ས་དེ་འདི་ལ་ཡིན། དཀྱིལ་མ་དེ་ལ་ད་པེ་རིས་ཀྱི་ལྕགས་མདུད་རིང་པོ་དེ་ལ་འདུས་ཡིན། ད་ཡོང་ས་དེ་ཁ་ཕྱོགས་ཚང་མ་གཅིག་བྱང་ནས་ཡོང་། གཅིག་ལྷོ་ནས་ཡོང་། གཅིག་ནུབ་ནས་ཡོང་། ཨ་ནི་དཀྱིལ་ནས་འཛོམས། ཨ་ནི་འདི་ནང་གི་མི་རེ་རེ་གི་ཁྱི་སྐྱོགས་ཀྱི་བོད་དོན་དྲིལ་བསྒྲགས་ཤིག་འདུག་དེ་ཡང་ཚང་མ་གཅིག་པ་མ་གི། ཁྱོད་ཀྱིས་མ་འདྲ་བ་10་ཁྱི། ཁོས་མ་འདྲ་བ་10་ཁྱི། ཁོས་མ་འདྲ་བ་10་ཁྱི། ད་བོད་ནང་གནས་ཚུལ་ག་ཚོད་མང་པོ་ཡོད་རེད། 10་གི་ཚད་ཀྱི་མ་རེད་བ། འོ་བྱས་ཙང་ཚང་མ་གིས་མ་འདྲ་མ་འདྲ་ཁྱི། ཨ་ནི་ཚང་མ་དེ་ལ་རུག་རུག་བྱེད་དུས་དེ། ས་ཆ་ལྷོ་ཕྱོགས་ལ་དོན་ཚན་མ་འདྲ་10་བྱུང་བ་རེད། བྱང་ཕྱོགས་ལ་དོན་ཚན་མ་འདྲ་10་བྱུང་བ་རེད། བྱས་ཙང་འདི་ཏོག་ཙམ་ཇེ་མང་ཁྱབ་ཆེན་པོ་ཆགས་ཀྱི་རེད་བསམ། འོ་དེ་འདྲའི་འདྲ་བོ་ཅིག་རེ་བ་ཡིན། ད་འགའ་ཤས་ཀྱིས་ལྕགས་རྟ་ཞོན་གྱི་ལབ་ཀྱི་འདུག་འགའ་ཤས་ཀྱིས་སྦག་སྦག་ཞོན་གྱི་ལབ་ཀྱི་འདུག་ད་དེ་ག་རེ་ཞོན་མ་ཞོན་ཁྱད་པར་མི་འདུག་ར། ད་སྤྱིར་བཏང་ད་བར་དུ་ས་གནས་ག་པར་སླེབས་ཡོད་ན། ད་ང་ཚོ་གཙོ་བོ་དེ་ང་རང་ཚོ་ག་རེ་ཡིན་ན་བོད་པ་ལབ་ཡ་དེ་གི་གདམ་ག་དེ་དང་པོ་ངེད་ལ་རྒྱལ་ཁབ་ལབ་ཡ་དེ་རྩ་ཆེ་ཤོས་བརྩི་དགོས་ར། རྒྱལ་ཁབ་ལབ་དེ་གཅིག་ལ་རྒྱལ་ཁབ་གཅིག་ལ་དབུ་ཁྲིད། ད་དབུ་ཁྲིད་གཅིག་ལ་མི་མང་ར། མི་མང་ཟེར་གཞུང་གཞུང་གཅིག་ལ་མི་མང་འོ་དེ་འདྲ་འདྲ་བོ་བརྩི་གི་ར། ད་ང་འདྲ་བོ་བྱས་ནས་ད་ལས་འགུལ་སྤེལ་རྒྱུ་ནང་ནས་ད་ངས་དང་པོ་གདམ་ཡ་དེ་ད་ང་བསམ་ག་བྱས་ན་རྒྱལ་ཁབ་གདམ་དགོས་ར། ག་བྱས་ན་རྒྱལ་ཁབ་ཆེད་དུ་ལས་འགུལ་སྤེལ། དེ་བྱས་ནས་སོ་སོའི་གཞུང་མ་བདམས་པ་བྱས་གཙོ་བོ་དེ་མི་མང་བདམས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བྱས་ལ། ག་བྱས་ནས་མི་མང་ལས་དེ་གི་རྒྱབ་སྐྱོར་ཅིག་ཤུགས་ཆེན་པོ་བྱས་ནས་གཞུང་ལ་རྒྱབ་སྐྱོར་ཆགས་བྱེད་ཀྱི་འདུག་ལས་འགུལ་ག་རེ་སྤེལ་ཡོད་ནས་ཚང་མ་མི་མང་ཚང་མ་གི་ཟ་ས་སྡོད་ས་འགྲོ་ས། ད་ད་ལྟ་བར་དུ་ང་འདི་ནས་ལས་འགུལ་སྤེལ་ནས་ད་ལྟ་བར་དུ་ཕལ་ཆེར་ང་རང་གི་འགྲོ་སོང་བཏང་མེད་ལབ་ནས་འགྲིག་གི་རེད། ད་ཚང་མ་མི་མང་རང་གི་ཞལ་འདེབས་དེ་གི་འགྲོ་སོང་ཚང་མ་གི་ང་ད་ལྟ་བར་དུ་འདི་ནས་ད་ག་རེ་ཟ་རྒྱུ་ནས་བཏུང་རྒྱུ་ནས་ཚང་མ་འགྲིག་ཐག་ཆོད་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་དེ་ཚོ་ཚང་མ་ལོ་ལ་ཨ་ནི་ངས་མི་མང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ད་ལྟ་དེའི་ལས་འགུལ་དེ་རྫོགས་ཡོང་བར་ད་ལྟ་ལོ་རྗེས་མ་དུ་ཡོ་རོབ་རྒྱལ་ཡོངས་ནང་ལ་འདུག་བྱས་ནས་ལོ་གཅིག་ལྷག་ཅིག་གི་ང་དུ་བོད་དོན་དྲིལ་བསྒྲགས་དེ་འགྲོ་གི་ཡིན། ཨ་ནི་འདི་ཚང་མ་དེ་མི་མང་བཀའ་དྲིན་ཡིན། མི་མང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་རྒྱལ་ལོ། ཨ་ཙི་བོད་ལ་ལོག་